ཕ་མེས་ཀྱི་གཅེས་ནོར་ཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། སྨན་པ་ར་སྐོར་སྒྲོལ་མ་ཚེ་རིང་ལགས་ཀྱིས་ཆུང་དུས་ནས་ར་སྐོར་སྨན་པ་ཐུབ་བསྟན་ནོར་བུ་ཡི་མདུན་ནས་གསོ་རིག་རྒྱུད་བཞི་སོགས་ལ་སྦྱོང་བ་ནན་ཏན་བྱས། ཕྱི་ལོ་1975ལོ་ནས་ད་ལྟའི་བར་གྲོང་སྡེའི་སྨན་པའི་འགན་བཞེས་ནས། ད་ལྟའི་བར་ནད་པ་ཁྲི་100ལྷག་ལ་སྨན་བཅོས་བྱས་ཡོད། ཁོང་གིས་ལོ་མང་རིང་ལ་སྨན་པའི་བྱ་བ་ནན་ཏན་གྱིས་བསྒྲུབས་མཐར། སྨན་པ་ར་སྐོར་སྒྲོལ་མ་ཚེ་རིང་ལགས་གྲོང་གི་ཆེས་མཆོག་ཏུ་གྱུར་པའི་སྨན་པ་དང་། རྒྱལ་ཡོངས་ཀྱི་ཕུལ་བྱུང་གྲོང་གསེབ་སྨན་པ། རྒྱལ་ཡོངས་འཕྲོད་བསྟེན་དང་ཁྱབ་གདལ་པུའུ་བཅས་ཁོངས་གཏོགས་ཀྱི་ངལ་རྩོལ་དཔེ་བཟང་མི་སྣ། སི་ཁྲོན་གྱི་མི་བཟང་སོགས་ཀྱི་མཚན་སྙན་མང་པོ་ཐོབ་མྱོང་། དེས་ན་ཐེངས་འདི་ཡི་གཅེས་ནོར་ཚན་པའི་ནང་སྨན་པ་ར་སྐོར་སྒྲོལ་མ་ཚེ་རིང་དང་ཁོང་གི་སློབ་མ་ཆོས་གྲགས་གཉིས་ཀྱི་གཏམ་རྒྱུད་ལ་རྒྱུས་ལོན་བྱ། ཁྱེད་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ཁ་སྤུ་རྫིག་པོ་སྤྲོ་མོ་བཤད་ད། རྒན་ལགས་ཀྱི་ཁྱད་ཆོས་གཙོ་བོ་གཅིག་དེ་ཁ་སྤུ་དེ་རེད་ངོ་མ། ཁ་སྤུ་དེ་རྒན་ལགས་ཁྱོད་རེ་ཆུང་ཆུང་སྐབས་ནས་བཞག་བསྡད་འདུག་ན་ནིང་ད་ལོ་གསར་དུ་བཞག་ཟིག། ན་ནིང་ད་ལོ་མ་ད་དེ་རྗེས་ལ་མོ་ཤོར་ཆགས་ཟིན། ཁ་སྤུ་དེ་དེ་ནི་ཕར་བཞག་མི་བཞག་ནས་དེ་བཞག་བཞག་ན་བསྡད་ས་རེད་ཨ། ལ་རེ་པོ་དེ་དགའ་གི་གི་ལ་ཚིག་ཤེས་ཡོང་མི་ཅི་རེད། ཇོ་མོ་ནང་གི་ནི་ཇི་ཤི་ཇོ་ལོག་མ་ནང་ཤེས་ལེ་མི་འདུག་སྡུག་བསྔལ་ཅིག་གི་ཤེས་ཀྱི་ཅིག་མ། ངས་ཅི་དུ་ནི་ཁ་ཆག་རུ་འགྲོ་དེ་ཅེ་ལོག་མི་འདུག་ཟེར། ཁ་བ་འདི་ཁ་གི་ཤེས་འགྲོ་ཙམ་པོ་ཅིག་རེད། རེད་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 རེད། ང་ཚོ་དཔེ་ཞིག་ཡ་ལན་ཁྲོམ་མི་དགེ་ཁ་པ་ཞིག་ཅེ་གི་ཅེ་གི་ཅེ་མོ་ཡིན་ཟེར་རེད། ཨ་ད་ལྟར། རེད་རེད། ཅེ་ལོག་མ། གང་ཚེ་དེ་འདྲ་ས་ཆ་ཡིན་ན་འོ་ད་ར་རྫ་ཁོག་ལ་ར་སྐོར་ཟེར་གྱི་ར་སྐོར་དེ་ན་སྨན་པ་དེ་ན་ཁ་པ་ཅེ་སྒྲོལ་མ་ཚེ་རིང་ཟེར་གྱི་ད་དེ་གི་མང་ཚོགས་ལ་ཧ་ཅང་ཕན་ཐོགས་ཆེ་པོ་ཡོད་རེད་ཟེར་དེ་འདྲ་ཚོ་མང་པོ་གོ་བསྡད་མྱོང་གཏམ་རྒྱུད་དེ་རེད། དེ་མ་ཚད་ཡིན་ན་རྒན་གསར་འགྱུར་དང་དེ་ཚོའི་གི་བརྒྱུད་ལམ་གི་ནང་ནས་ལ་རྒན་ལགས་ཀྱི་གཏམ་རྒྱུད་མང་པོ་གོ་བསྡད་མྱོང་། ད་རིང་འདི་ནང་ལ་རྒན་ལགས་ཀྱིས་ར་སྐོར་མཉམ་འབྲེལ་སྨན་ཁང་གི་ཚེ་གཅིག་གི་ཕྱོགས་བསྡོམས་མ་ཡིག་སྟོད་དེབ་ཟེར་ད་སྟོད་ཆ་སྨད་ཆ་གཉིས་ཡོད་ས་རེད་ཨ་རྒན་ལགས། ལགས་སོ། རྒན་ལགས་ཀྱི་སྨན་ཁང་ཐོག་མར་བཙུགས་དུས་ཕྱི་ལོ་1975ལོ་རེད་འདུག་ཨ་རྒན། ལགས་སོ། སྐབས་དེ་དུས་ལ་འདི་འདྲ་སྨན་ཁང་ཅིག་བཙུགས་དགོས་ཀྱི་གི་དམིགས་ཡུལ་ན་རྒྱུ་མཚན་ན་ཅི་འདྲ་ཡིན་ན་རྒན། ཨོ་དེ་རྒྱལ་རོང་ཡོངས་སུ་མི་དམངས་ཀུང་ཧྲེ་ཟེར་མི་ད་ལས་འགུལ་ཅིག་མི་དམངས་ཀུང་ཧྲེ་གཅིག་ལམ་ཚིགས་ཆུང་ཆུང་ཆེན་མོ་གསུམ་ཟེར་སྤྱི་ཚོགས་རིང་ལུགས་ལམ་ནང་ཚུད་ལེ་རེད་ཟེར་གྱི། ལགས་སོ། རྒྱལ་རོང་ཡོངས་ལས་ནི་མི་དམངས་ཀུང་ཧྲེ་ཟེར་མི་བཙུགས་ཟེར། མི་དམངས་ཀུང་ཧྲེ་བཙུགས་དུས་རྒྱལ་རོང་ཡོངས་སུ་དེ་ནི་མཉམ་འབྲེལ་སྨན་ཁང་ཟེར་མི་ཅི་མེད་དེ་ད་མེད་རེད་ཟེར། དེ་དམག་འཁྲུག་གི་དངོས་པོ་སོང་ཟེར། དེ་དགོས་པ་ཅི་རེད་ཟེར་ཆ་ཅི་དེ་གྲོང་ཁྱེར་ཆེན་པོ་གོ་ད། ཁ་གི་ཚན་སྣ་གི་ཚན་དེ་མི་ཚན་མང་བོ་ཟིག་ཟིག་འདི་ནི་དེ་ཅི་དགོས་ན་དགོས་གི་ཟེར། གྲོང་གསེབ་ན་ད་རྐང་རྗེན་སྨན་པ་ཟེར་རྒྱུ་ཆི་རེད་ཟེར་ནི་རྐང་རྗེན་སྨན་པ་ནི་ངས་ཅིག་ཡིན་ན། བོད་རིགས་ཤེས་ཆ་ཅི་དང་ལྷོང་ཅན་གྱི་མེད་པ་ལ་རྐང་རྗེན་སྨན་པ་ཟེར་ལུས་དེ་སྐད་བཞུར་རྒྱུ་གི་འདུག་བཞུར་ཉིད་དུ་ཞོག་ཟིན་གི། དོན་དུ་ནི་མི་མང་དེ་ཁ་མ་བྲལ་བ་ངར་ཚོར་དེ་ཁ་མ་བྲལ་བ། འོ་དེ་ནི་ལྟོ་ཕོག་མ་ན་ངམ་ཉང་ལི་ཁོང་ཉིད་རེད་ལེ། དེ་ཚོ་དེ་ཁ་དེ་ན་ལེ། འོ་དེ་ནི་སྐར་མ་སུ་ཡི་དེ་འདྲའི་མི་མང་གི་ལས་ཀ་དང་མཉམ་དུ་དེ་འགྲོ་དགོས་ཀྱི་དེ་ནི་མཉམ་འབྲེལ་སྨན་ཁང་ཟེར་རྒྱུ་དེ་རྐང་རྗེན་སྨན་པ་ཟེར་རྒྱུ་བོ་དེ་བཙུགས་པའི་དུས་སྐབས་དེ་རྒྱལ་རོང་ཡོངས་སུ་བཙུགས་པ་རེད། དེ་བཙུགས་དུས་ངའི་ཚང་ལ་ཅི་རེད་ཟེར་ཆགས་ཀྱི་དེ་དེ་ནི་རྫོང་ཁྱོན་ཡོངས་ལས་ཤང་ཁག་སོ་སོ་ལས་རྫོང་གི་ལས་བྱེད་40་50་རེ་འགའ་དེ་ཡོང་དུས་ཁ་དེ་ན་ལས། དེ་ནས་སོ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 ་བཙུགས། དེ་འོ་རྩ་འཛུགས་བརྒྱད་ཟེར་མི་ཅིག་གི། རྩ་འཛུགས་བརྒྱད་ཀྱི་ནང་གི་གཅིག་མཉམ་འབྲེལ་སྨན་ཁང་རེད། མཉམ་འབྲེལ་སྨན་ཁང་ཟེར་བ་ངས་ལ་དུས་དུས་རྒྱ་བོད་གཉིས་སྨན་འབྲེལ་མཉམ་འབྲེལ་ཟེར་རྒྱ་བོད་གཉིས་འབྲེལ་ཟེར་ལེན་ཟེར་ལབ་འདི་དོན་ནི་ཅི་རེད་ལབ་མོ་མཉམ་ལས་ཟེར་ཟེར་དེ་མཉམ་འབྲེལ་ཟེར། རེད་རེད་རེད། ཁོ་ཚོ་ཡི་ལུ་ཀྲང་ཟེར་དུས་དེ་འདྲ་རེད་ཡིན་ཟེར་རོ། དེ་ཚུགས་ཟེར། ལགས་སོ། དེ་བཙུགས་དུས་ཅི་རེད་ཟེར་ཆགས་ཅིག་དུས་རྒྱ་སྨན་ཡོད་གི་ལེ་རེད། རྒྱ་སྨན་ད་ཤི་ཡོད་ཟེར་གི་ལེ་རེད། རེད་རེད་རེད། དེ་ཡོད་གི་ཆགས་ཅིག་དུས་དེ་དོན་དག་ཅི་རེད་ཟེར་ཆགས་ཅིག་དུས། ཤི་ཡོད་དུ་མེད་དུ་ཐ་མེད། དེའི་ཁ་ལ། དེ་ནི་བོད་སྨན་གི་རང་རང་སོ་སོའི་ས་གནས་དེ་ནས་ལ་རྩ་ཤིང་བཅོས་ན་ད་དུ་དུ་དུ་གདོང་དུ་ཅི་ཐེ་ཐེན་ཆགས་ཅིག་དུས་ཤེས་ཀྱི་དུས་ཆེ་མེད་མི་ཤེས། དེ་ནི་ངས་ཚང་ཆགས་ཅིག་དུས་མཁན་རིན་པོ་ཆེ་ཐུབ་ནོར་མཁས་ལེ་རེད་ལེ། དེ་ལྟ་བཟོ་དུས་ད་མགོ་ཅེ་གི་མགོ་བཙུགས་ཀྱི་ཁྲི་ཐིང་གི་དུ་མགོ་བཙུགས་ཀྱི་ད་འདྲ་རེད། མཉམ་འབྲེལ་སྨན་ཁང་ཟེར་གྱི་དང་ཅིའི་དོན་ལ་བཙུགས་ཟེར་ནམ་བཙུགས་ཟེར་དགོས་པ་ཅི་རེད་དུས་ཚོད་ཅི་རེད་ཟེར་གྱི་དེ་ཁྱེད་ལ་ལམ་པ་དེ་ཤེས་པ་ཡིན། ལགས་སོ། ད་ང་ཚོས་གོ་དེ་ཡིན་ན་རྒན་ལགས་ཀྱི་ད་ལོ་ཕལ་ཆེར་49འདྲ་ཞིག་གི་རེད་ལ་ནད་པ་མང་པོ་ཅིག་བལྟས་པ་རེད་ཟེར། ད་དེ་ནད་པ་ཕལ་ཆེར་ཁྲི་100ཙམ་བལྟས་པ་འདྲ་ཡིན་གྱི་རེད་དེ་འདྲ་དྲན་མྱོང་གོ། ད་རེས་ཅིག་བཏང་བ་དེ་རྒན་ལགས་ན་ཚང་མ་ཐོ་བྲིས་བྱུང་གི། ད་ཕྱི་ལོ་1975ལོ་གི་ཟླ་12པའི་ཚེས་པ་30ཉིན་ནས་རེད། འགོ་བཙུགས་75ལོ་ལོ་གཅིག་གི་ནང་ལའོ། ཕལ་ཆེར་དེ་ནད་པ་38005འདྲ་ཅིག་བལྟས་ཡོད་དེ་རྒན་ལགས། ལགས་སོ། དེ་ནས་76 77 89བཟོ་དེ་འདི་ན་ལ། ད་ལོ་སྔོན་མ་ཟེར་དགོས་ན་ཨེ་རེད་གོ། ལགས་སོ། 2023ལོ་ལ། 2023ལོ་ལ་མ་ཟེར་རེད་འོང་དེ་རྒན་ལགས་ཀྱི་སྨན་ཁང་བཙུགས་ནས་ལོ་49རེད་འདུག་ ལགས་སོ། ད་ད་ལྟ་བར་ལ་མི་སྲིད་ནད་པ་གི་གདམ་གྲངས་དེ་འདི་རེད་ཨ་རྒན་ལགས། ལགས་སོ། ནད་པ་སྨན་གདམ་འདི་རེད་ཨ་རྒན་ལགས། འདི། འདི་གི་ཨོ་འདི་རེད་ཨ་རྒན་ལགས། ད་དཔེར་ན་ཨོ་ཡ་ད་དེར་བཤད་ན་ཁྲི་100་རེད་གི། དེ་འདྲའི་གྲངས་མོ་ཅིག་ལྟ་ཐུབ་ཟིག་རྒན་ལགས། ད་དེ་ཚོ་དེ་ཉིན་རེ་ལ་དཔེར་ན་ཕལ་ཆེར་ནད་པ་ག་ཚོད་ཆ་སྙོམས་ལྟ་ཐུབ་ཀྱི་རེད། ད་ཆ་སྙོམས་ཁོ་རེ་ལ་ནད་པ་དངོས་པོ་བཙལ་ཡོད་ལེ་མ་རེད། ཆུ་རྟ་ཁོ་རང་ཚོ་འདྲ་འདྲ། དེ་ནས་དྲ་ཐོག་ནས་དེ་ཁོ་རང་ཚོ་འདྲ་འདྲ། ད་300་གྲངས་རེ་ལྟ་ཐུབ་རེད་འགོ། ཉི་མ་རེ་རེ་ལ། ཉི་མ་རེ་རེ་འགོ། ཆ་སྙོམས་300། དེ་ཆ་སྙོམས་ཀྱི་300་མ་རེད། རེད་རེད་རེད། མང་ཡ་མ་ཤེས། མང་བ་རེད་འདུག་300། 300་གྲངས་སུ་གྲངས་སུ། ད་ཆ་སྙོམས་ཀྱི་བཟོ་དུས་ཁ་ཐད་200་སྟེང་ཞབས་རེད། 160 70 80 90 220 30་རེད། རེད་རེད། ཆ་སྙོམས་འདྲ་བྱས་ན་དེ་འགྲོ། རེད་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 རེད། དེ་འདི་ཚོ་ནད་པ་དེ་ཚོ་གཙོ་ཆེ་ཤོས་དེ་ད་རྒན་ལགས་ཀྱི་ཕ་ཡུལ་དེ་ཡིན་ན་ར་སྐོར་ཟེར་དེ་སྡེ་དགེ་གི་ད་ས་ཐག་རིང་ས་ཅིག་རེད། ཐག་རིང་ས་ས་ལྐུག་ས། རེད། དེ་འདྲ་ཅིག་ས་ལ་དེ་ནི་ནད་པ་དེ་གཙོ་བོ་ག་ནས་ག་ནས་གི་བཙལ་འོང་ལེ་ཡིན་ན་གི། དེ་ག་ནས་ག་ནས་ཟེར་ཆགས་ཀྱི་འདུག་ད་མ་རྩ་ཡོང་དོན་ཕུགས་འདྲ་ཤེས་དགོས། ཡོང་ཟིག་གི་དོན། འགྲིམ་འགྲུལ་དུ་དེ་སྔོན་མ་འགྲིམ་འགྲུལ་ཡོད་མ་རེད། རེད་རེད་རེད། འགྲིམ་འགྲུལ་མེད་དུས་འགྲིམ་འགྲུལ་སྟབས་མི་བདེ་བ་མེད། རེད་རེད་རེད། ད་ལྟ་བཟོ་ཟིག་ངའི་ཚོང་ལ་ར་སྐོར་བཤམས་ཟེར་བ་དེ་སྐྱོན་འགྲོ་རེད་ཟེར་ཆགས་ཀྱི་འདུག་རྫོགས་ཆེན་སྔོན་མ་བསམ་པ་ཡོད་མ་རེད། ལམ་ཕ་རི་རི་ལ་རྒྱོབ་ཚུར་ཉིན་ལ་རྒྱོབ། འོ་དེ་ནི་ར་སྐོར་བཤམས་དང་སྡེ་དགེ་གཉིས་བར་ལ་སྐྱེལ་སྐོར་འགྲོ་དུས་ཁ་ཐད་ན་ལས་གོང་ལས་300་ཙམ་ཅིག་དེ་འདྲའི་ལྟོས་བཟོ་དུས་སྔོན་མ་ནད་པ་མང་ལེ་མ་རེད། ནད་པ་མ་མང་དུས་ཁ་ཐད་ན་ལས་དེ་ནི་འགྲིམ་འགྲུལ་བ་སྟབས་མི་བདེ་ད་གི་རེད། དེ་ནས་མ་ཚོད་མ་ཚོད་དེ་ནས་རྫོགས་ཆེན་བསམ་པ་བརྒྱད། དེ་ནས་2004་གི་ལོ་ལ་རེད། དེ་དུས་འགྲུལ་འཐེན་དེ་ནས་ཐོ་ལ་ཅི་ཐར་མ་འདྲ་རེད་ཤག་ཡ། ད་གི་དེ་ནས་དེ་ཚུད་ཚུད་བསྡད་ཡོང་ལེ་མེད། དེ་ནས་བར་ལམ་ཁ་ལས་ཡང་འཕྲུལ་རྟ་འདྲ་འཁྱེར་རྒྱུ་ལེ་རེད་རེད། དེ་ཚོ་དུས་དེ་ནས་ཇེ་བདེ་རེད་ཡོང་ལེ། ད་ཤི་ར་ཤི་ར། དེ་ནས་རླངས་འཁོར་ཐར་ལེ་རེད་རེད། རེད་རེད། དེ་ཇེ་མང་རེད། དེ་ནས་2016་གི་ལོ་ཀྲུང་དབྱང་གི་ཐད་གཏོང་འགྲོ་ཚར་ལེ་མེད། ཧོ་ཡི་ཁྱེད་ཚོ་གི་རོགས་པ་གནང་། གྲོང་ཁྱེར་སྨན་པ་དགུ་ང་དང་10་ཐམ་པ་ཡོད་ལེ་མེད། ལོ་98་ཅན། ལོ་97་ཅན། དེ་འདྲ་དགུ་དགུ་འགྲོ་དུས་ཁ་དེ་སྒྲིག་གི་ས་ལ་ཐོ་རྒྱལ་ཕེ་ས་ལ་མིག་སྟོན་གྱི་དོན་རེད། དེ་ནི་ང་བོ་སེམས་ཤུགས་ཚིག་ཆེ་གོ། རེད་རེད། དེ་ནི་རྒྱང་རིང་གི་ཐོག་ལ་དོན་རུ་ཚུ་བཀྲམ་ཚར་ལེ་མེད། དེ་ནི་ས་ནི་ག་ནི་ཡིན། དེ་ནི་ཚུ་ཡོང་རྒྱུ་བོ་མང་། རེད་རེད། ནད་པ་འདྲ་མི་འདྲ་ཡོད་ཀྱི་སོང་། དེ་ནི་ནད་པ་འདྲ་མི་འདྲ། ད་ཐག་རིང་ཡང་རིང་ཆགས་ཀྱི་འདུག་ན་གོར་མོ་འདྲ་ཅན་ན་གོར་མོ་གོ་དེ་ལས། རེད་གོ་འདུག་གོ་འདུག་ན་གོར་མོ་ལ་ལེ་བར་1200་རེད། བར་དུ་ཉི་ག་ཙལ་མར། རེད་རེད་རེད་རེད། ན་གོར་མོ་ནས་ཆེད་དུ་ར་སྐོར་ལ་ལྟ་ས་འོང་མཁན་ཡོད་ལ་རེད། ཆེད་དུ་ཡོང་ལེ་རེད་གོ། འགྲོ་སྒར་མ་ཡོང་རྒྱུ་ཙལ་ཡོད་མ་རེད། རེད་རེད་རེད། ཀོང་ཏེ་དུ་ཡོང་ལེ་རེད་གོ། ཀོང་ཏེ་དུ་ཡོང་ལེ་རེད་ད་རེད། དེ་དེ་རུ་ད་ཟི་ལིང་གི་ཚོ་ནང་དེ་རེད། ག་ནས་ན་ད་ཕར་ཚད་འདྲ་ཅན་ཅིག་ཏུ། ཀོང་ལིང་འདྲ་ཅན་ཆགས་ཀྱི་འདུག་ད་200 300 400 500 600 700 800་ཡས་མས་རེད། ཤོག་གི་མཚམས་ཀྱི་ནས་ཡོང་ལེ་རེད། དེ་བ་ཅིག་ཁྱད་པར་འདྲ་ཅན་གི་ངོ་མ་ཟླ་བ་གཅིག་ཁ་ཟླ་བ་གཅིག་ཁ་བ་ནི་འབུམ་སར་དེ་མང་ད། ཅིག་ཚ་དེ་ཁྱད་པར་གི། དེ་རེད་དེ་རེད། དེར་རྒྱབ་ཅིག་ལས་ཉག་རོང་པོ་མང་དེ། ད་མགོ་ལོག་གི་ཆེན་གི་དགའ་བདེ་ཟེར་མ་ཅིག་མགོ་གི། དེ་ལ་ད་ཀོང་ལི་500 600་རེད་དེ་གི་རེད། ད་ཚང་མ་དེ་མང་དེ། ལགས་སོ་ལགས་སོ། ཉིན་དེ་རླངས་འཁོར་ཆུང་ཆུང་མ་བདུན་འདྲ་ཐར་ཚེ་འོང་དེ་འདི་འདུག་ཉི་མ་རྟག་པར་དུ་བདུན་ཡོང་ཚེ་ཡོད་རེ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 ད། མི་གི་དེ་ཆེ་ཨར་དུ་པོ་འདྲ་གཞན་འདྲ་འགྲོ་དེ་རེད་དེ་རེད། མ་ད་ཚང་མ་ཡོང་ཚེ་ཡོད་ལེ་རེད་དེ། སྐབས་སྐབས་སུ་མང་ཉུང་གི་རེད། ཁུར་མཚར་པོ་འདྲ་རེད་ཀྱོ་ད། དེ་རེ་རེ་ཁ་ནས་འགྲོ་དགོས་ན་འགྲོ་ཚོད་ཡོད་ལ་མ་ཤོག་དེ་རེད་དེ་རེད། ཨ་ལས་པ་རེད། ཡ་ནི་ཡོད་ན་ཡོང་ད་ང་ཚོས་གོ་དེ་ཡིན་ན་རྒན་ལགས་ཀྱི་ད་དུས་རྒྱུན་དེ་བསམ་རྒྱུ་དེ་ནད་པ་དང་དེ་ནི་ནད་པ་ཚོ་ལ་ཕན་ཐོགས་རྒྱུ་དེ་མ་གཏོགས་དེ་རྒན་ཁོ་རང་ལ་ཁང་པ་ཡོད་ལ་མ་རེད། རྒན་མོ་ཡོད་ལ་མ་རེད། སྤུ་གུ་ཡོད་ལ་མ་རེད། སྒོར་མོ་སོགས་ཡོད་ལ་མ་རེད་ཟེར་དེ་འདྲའི་བཟོ་ནས་ང་ཚོ་གཏམ་རྒྱུད་གོ་མྱོང་གོ། ལགས་སོ། ད་དེ་ཡིན་གྱི་མ་རེད། དེ་རིང་སང་ཉིན་སྨན་པ་ཡིན་ན་སྨན་ཕར་བཞེས་ནས་སྒོར་མོ་ཚུར་ལེན། དེ་ནས་ཕར་ཞིག་ཆ་ཆེ་ཡོད་མོ་ཁང་པ་མེད་ཀྱི་ག་ན་ཡོད། ཕར་ཞིག་མ་ཚད་མཛེས་མ་མང་པོ་ཡོད་ཀྱི་རེད། སྤུ་གུ་མང་པོ་ཡོད་ཀྱི་རེད་ཟེར་སོང་སྣང་བ་དེར་ཤར་ལ་རེད། ལགས་སོ། ད་རྒན་ལགས་ད་ལྟ་དེ་འདྲའི་གི་མི་སུ་འདུག་ནས་དཔེར་ན་ཕྱི་དང་ཁྱིམ་ཚང་མི་བཟང་ཁོ་མི་བཟང་སྤུ་གུ་ལ་མི་ཤེས་དེ་འདྲའི་གི་སྒོར་མོ་ལ་མི་གསོག་རྒྱུ་གི་བསམ་བློ་ན་ག་འདྲ་ཞིག་ཤོར་ན། བསམ་བློ་ག་ག་ཟིག་ཤེས། ལགས་སོ། མགོ་ལ་འདི་ཁྱོད་ཁང་པ་ཅི་ཙམ་མེད་ལེ་རེད་དེ་ཁྱོད་ས་སྟོང་འདི་བསྡད་དེ་ས་སྟོང་བསྡད་པ་མ་རེད། ཡ། ཨོ་ཞག་གཉིས་སྐར་མ་མགོ་པོ་ཟེར་ཡ་ཅིག་ཡོད་ལེ་འདི་ཕ་རྒན། དེ་འདི་མ་རྒན་གནའ་སྔ་མ་ནས་སོ་ལ་ཟེར་ལེ་རེད། ང་བྲག་ཡས་ཕུ་སོང་བ་ཟེར་མ། དུས་ཚར་ཟུག་བསྡད་ཚར། དེ་བཟོ་དུས་ཁ་ཐོན་ད་ངས་ཅི་ཁྱེད་ནང་གཅིག་བཟོས་ཏེ། 1975་གི་ལོ་ནས་མཉམ་འབྲེལ་སྨན་ཁང་བཙུགས་འགྲོ་དུས། མཉམ་འབྲེལ་སྨན་ཁང་ནང་སྨན་ཁང་ནང་སོང་དུས་ཉི་མ་དུས་ཐོང་དུས་ཁྱེད་ནང་ཡོང་ལོང་ལེ་མ་རེད། ལོ་ཚར་ཡར་ཡོང་དུས་ཉི་མ་གསུམ་ལས་ཤ་ཉེ་གི་ངོ་འཕང་ད་སྡོད་ཤོག་ཟེར་དུས། ཚེས་པ་གསུམ་བར་འདུག་ཏུ་འདུག་ཆེ་ཡ་མ་རེད། མགོ་ནས་ང་ལ་ཁང་པ་མེད་ཟེར་མཉམ་འབྲེལ་སྨན་ཁང་ནང་འཛུལ་སོང་། མཉམ་འབྲེལ་སྨན་ཁང་གི་ཁང་པ་དེ་དག་ནི། དེ་དུས་ཅན་རུ་བཟུང་ནས་ད་རྒྱལ་ཁབ་ཀྱི་རྒྱུ་མཉམ་ལས་ཁང་གི་རྒྱུ་སྒེར་སྐྱེ་གི་ལ་མ་རེད། དེ་ནས་རྒྱལ་ཁབ་སྒྲིག་རྒྱུན་ཆེད་ཀྱི་དུ། ཀོང་ཧྲེ་གི་ཁང་པ་ལས་དེ་ལ་སྒོར་མོ་ཁྲི་ཚང་ཡིན་ལ་མི་ཡིན་ལ་ཟེར། ལགས་སོ། ཡིན་ལ་མི་ཡིན་ལ་ཟེར་རྒྱལ་ཁབ་གཞན་གྱི་མི་ལ་སྒོར་མོ་མེད་ནས། དེ་འདྲ་དུས་སྐབས་རེད། དེ་འདྲ་ངས་ཚང་ལ་ཁྱེད་རེ་གྲོང་གི་ཅི་ཡོད་དེ་ལས་དེ། མི་མང་གི་སྒོར་མོ་ཧུག་གི་ལས་རེད་དེ། ངས་ཚང་ལ་ནི་ཡོང་སྒོ་པོའི་ནང་ནས་ཚུད་ངར་ཚང་ཕུ་ཆེ་དེ། ཁང་པ་ཀོང་ཁྲི་40་ཅན་དེ་ལས་དེ་ས་སླེབས་རེད་རེད། དེ་ནས་པའི་ཡང་ཀོང་ཁྲི་20་ཅན་དེ་ཀོང་ཁྲི་60་ཅན་དེ་ལས་དེ། གཅིག་པོ་76་ལོ་ལས་དེ། ཟ་ནི་མཐོ་རྒྱུ་པོ་79་ལོ་མཐོ་ཚེ། དེ་ལྟ་བཟོ་དུས་དེའི་ནང་ང་གཉིས་འགྲོ་ལ་སྨན་ཁང་སོང་རེད་ལེ། དེ་ལྟ་བཟོ་དུས་མདོ་ཚེ་གཅིག་དེ་ནི། དེ་ནས་ཅི་རེད་ཟེར་ཆ་གཅིག་དུས་ད་མཉམ་འབྲེལ་སྨན་ཁང་ཚང་མ་ལྷུག་པོ་འགྲོ་ལེ། ལྷུག་པོ་འགྲོ་དུས་མདོ་ང་ཁེར་དུ་ན་ཚེ་ཆག་ཡོད་མ་རེད། དེ་ལྟ་བཟོ་དུས་ཡང་རྒྱལ་ཁབ་ཀྱི་འགུལ་ཤུགས་ཡོད་རེད། སྤྱི་ཚོགས་རིང་ལུགས་ཀྱི་བསམ་བློའི་སློབ་གསོ་ཟེར་མི་གི་དོན་གཅོད་པའི་ཞབས་དངོས་པོ་བཞུགས་པའི་སྐབས་སུ། རྒྱལ་རོང་ཡོངས་ལ་ལྟར་གྱི་སྤེལ་ཏེ། རྒྱལ་རོང་ཡོངས་ལ་ལྟར་གྱི་སྤེལ་དུས། གངས་གཟིག་གི་བློ་བཟང་རྒྱལ་མཚན་བློ་རྒྱལ་མཚན་འདྲ་ཟེར་འདུག་རེད་རེད་རེད། གངས་གཟིག་གི་ཨ་ཐོག་མི་ནི་ད་ངི་བསམ་གྲུབ་དགོན་པ་ཡར་མ་བྱིན་ལས་ལོ་རེད། དེ་རེད་དེ་རེད། རྫ་ཁོག་དེ་སྡེ་དགེ་རྫོང་གི་སུ་གྱིས་སུ་དེ། ལགས་སོ། འོ་དེ་ལྟ་དུ་དུ་1991་གི་ལོ་རེད། ད་ན་ཡང་འོ་ད་སྒྲོལ་མ་ཚེ་རིང་ལགས་ནི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་མ་སྤྲད་ན་དངོས་པོའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་འགི་ཁྱོད་ལ་རེ་བ་ཅི་ཡོད་ཟེར། ད་ང་ཁང་པ་ནི་ཁང་གཉིས་རེད། ཁྱོད་ནི་མི་ཚོགས་དེ་རོགས་པ་ནི་མང་གི་རེད། ཁང་པ་འདི་ཆུ་ཚང་འགྲོ་དེ་དུས་དེ། འོ་དེ་ནི་ཤི་སོ་ནི་བོང་དྲ་ཟུ་ངེད་ཀྱི་ཤིང་བིས་མི་རེད་རེད། ད་དུ་རྫོང་ནི་མི་ཐོག་ནི་མི་ཟ་རྒྱུ་ཡོན་གྱི་ཟོ་རེད། སྒོར་མོ་ཁྲི་གསུམ་བྱིན་ཏེ། འུ་ཚོ་གི་ནི་ཐོག་ཁ་རེ་ཁྲི་གསུམ་བྱིན་ཏེ་གི་དེ་དུས་སྦྲང་མོ་རེ་91་ལོ་རེད། དེ་ལྟ་ངེད་ཚོ་ཁང་པ་འཐེན་ཏེ། ད་གི་ཆུ་ཚོགས་ལས་འཐེན་ཏེ། དེལ་ཁུར་རྒྱ་ར་ཅིག་ཡོང་མགོ་གཡོག་ལུས་ཆེ་ཅིག་རེད་དོ་རེད། དེ་ཡན་ཆོད་ལས་ད་ཁྲིག་ཁྲིག་མི་ཤེས་དེ་དུ་ལོ་17་18་ཅིག་བསྡད་ཟེར། དེའི་ནང་ཡང་ལོ་17་18་ཅིག་བསྡད་ཟེར། ད་ང་ཁང་པ་མེད་དུས་ཅི་རེད་ཟེར་དུས་སྨན་ཁང་ཁང་པ་རེད་འགྲོ་ལེ་རེད། རེད། ད་དེ་ཕན་ལས་ད་ཅོ་རྒན་པོ་ཅི་ལ་མེད་རེད། བོད་ཡིག་ཅི་ལ་མེད་རེད། ཨ་ལྟད་མོ་ལ་མེད། ད་ཁྱེད་ཀྱི་ད་གོ་མྱོང་དུས་དེ་ངས་ཁྱེད་ཀྱི་ལེགས་པོ་ཤོད་གི་ལེ་རེད། རེད་རེད། ཅི་འདྲ་རེད་ཟེར་ཆག་ཅིག་ཏུ། མི་མང་གི་དོན་ཅིག་སྒྲུབ་དགོས་དུས། རང་གི་དོན་དུ་ཅི་སྟེ་སྤོང་ཐུབ་ན་མི་མང་གི་དོན་དུ་དེ་དེ་སྒྲུབ་ཐུབ་ད། རང་གི་དོན་དུ་ཤེས་མཁན་དེ་ནི་མི་མང་གི་དོན་དུ་ཤེས་མཁན་དེ་མི་འགྲུབ། ངས་མཐའ་གཅིག་ཏུ་མི་མང་གི་དོན་དག་སྒྲུབ་བཞག་ཤག་སྒྲུབ་བཞག་དེ་རེད། ད་བཟོ་དུས་ཅི་རེད་ཟེར་དུས། དོ་ཕ་མ་ཡོད་ཚད་དུས་ཕ་མ་ཡོད་གི་ཕ་མ་ནི་སྔ་མོ་ཞིག་གྲོངས་ཡི་ཕུ་སོང་དུ། ཁྱེད་གཉིས་ནི་ཁུ་རུ་ཞབས་བྲོ་བ་རྒྱག་ཟེར་ནི་འཁྲུག་ཆ་རེད་རེད། ཁུར་ལྟར་བཟོ་ཕེ་རུ་དོན་གྱི་བཏང་གི་མ་རེད་ལེ། དེ་ལྟར་བཟོ་དུས་ད། ད་ཅི་རེད་ཟེར་ཆོག་ཅིག་དུས་དེ་ནི་རྒན་མོ་མེད་དུས་ཁ་ཐ་ན་ལས་དེ་ནི་ང་རུ་རང་ལོང་པ་རེད། སྐྱར་ཟུག་དེ་ནི་འཁོར་བ་སོང་ཚར་དུས་ངས་དེ་འདྲ་ཅིག་མ་རེད་འོ། དེ་ནི་སྨན་ཁང་སོང་ལ་ངས་ལས་ཀ་ལས་ལས་འདི་ཧ་ཧ་ཧོ་ཧོ་དུ་རྒྱུག་བསྡད་དུས། དེ་ནི་རྒན་མོ་སྐྱེ་མོ་ལས་རེད། དྲི་གི་ན་ཡོང་ལས་རེད། དེ་ཅི་གྲོལ་མེད་དུས་ཁ་མི་མང་གི་དོན་དུ་ཚིག་གཅིག་འདོན་ན། མི་མང་གི་དོན་བཟོ་བསམ་དུས་འདོ། གཞན་དོན་སྒྲུབ་རང་དོན་སྤོང་བསམ་དུས་ཅིའི་དོན་དེ་རེད། རང་དོན་དུ་སྤོང་དགོས་དུས་འཁོར་བ་མེད་དུས་དེ་ཙམ་མོ་གི། འཁོར་ཅི་རེད་ཟེར་དུས་གཙོ་བོ་ཕ་མ་མེད་ལེགས་རེད། དེ་ནས་བཟའ་ཚང་རོགས་མེད་ལེགས། དེ་ནས་བུ་རྒྱུད་མེད་ལེགས་རེད། ལོ་གཅིག་ཚེ་གཅིག་གི་མེ་འབར་ལྟ། ལོ་གཅིག་ཚེ་གཅིག་དེ་ནས་ཙམ་མོ་རེད་སོང་དེ་རེད། ལོ་གཅིག་ཚེ་གཅིག་ཙམ་མོ་རེད། རེད་རེད་རེད། ད་ལྟ་ཁྱོད་ཅི་ལ་དྲན་དེ་ཚོ། དོན་མ་འཛིན་བྱས་ཏེ་སྔ་བའི་སྨན་ཁང་བཙུགས་དུས་བ་རྒྱལ་ཁབ་ཀྱི་དེའི་སློབ་གསོ་ཕྱོགས་ནས་མང་པོ་སྤྲད་ཡོད་མ་རེད། དེ་ཤེས་དགོས་ན་ཤེས་ཐུབ་མི་དགོས་རེད། རེད། ཅི་རེད་ཟེར་ཆ་ཅིག་ཏུ་བོད་ཀྱི་གསོ་བ་རིག་པ་ཟེར་གྱིན་འདི། ཧོ་རྒྱུ་རྒྱུ་ཟེར་གྱི་འདི་ད་ལྟའི་རྒྱུ་ག་ལ་ཡང་ཤེས་ལུགས་ནི་མང་པོ་དེ་ཡང་ཁུར་གྱི་རྩོད་པ་ངན་གྱི་རྩོད་པ་ལས་ཀྱི་མ་གི། མདོར་ན་གསོ་རིག་རྒྱུ་གི་ཟེར་གྱི་འདི་སྙིང་དོན་དུ་དངོས་སུ་སེམས་ལ་ཚུད་ཚར་དུས་ཁ་ཁ་སློབ་གསོ་སྤྲད་རེད་ཀྱི་མ་གི་ད། འཁོར་བ་མི་བཟོད་ཀྱི་རྒྱུ་མཚན་གྱིས་དེ་ཡིན་ནའང་སྨན་པ་གྱི་བཟོ་ཚར་དུས། པེ་ཤག་མང་པོ་གསོག་དངུལ་མང་པོ་ཡོད་ཀྱི་རེད་དྲན་སྣང་བ་དེ་ཤར་གི་འདུག་གོ་རྒན་ལགས། མི་འདུག་མི་འདུག་ད་དང་པོ་ངས་བཤད་གི་ལེ་རེད། ལགས་སོ་རྒན། ད་ངས་ག་ནས་རེད་ཟེར་ཆ་ཆེད་དུ། དང་པོ་ཅན་ཚོ་འདི་རྒྱལ་ཁབ་གི་རྒྱལ་ཁབ་ཟེར་ལོ་མཉམ་ལས་ཁང་གི་སྐར་མ་སོགས་དུ་དུ་ཁ་སོགས་གི་ལེ་རེད། ད་ང་ཁེར་མར་མཉམ་ལས་ཁང་གཉེར། ལགས་སོ་རྒན། ད་དེ་ཅི་བཟོ་དུས་ཁ་ལྟ་ན་ལེ། ཟླ་བ་རེ་ལ་སྒོར་མོ་ངོ་ཚོང་གི་སྨན་ཁང་ནང་དུ་ཟླ་བ་རེ་ལ་སྒོར་མོ་80་བཙུགས་ཟེར། འོ་དེ་རྒྱབ་120་བཙུགས་ཟེར། དེ་ཅི་རེད་ཟེར་ཚེ་སྡེ་དགེ་དང་རྫོང་ཚོ་གི་ཁོ་ལ་ཨ་ཀྲུག་ཟེར་མི་ཆོག་འོ་ཡ། གཞན་གྲངས་ཀོང་ཅན་ཐང་ཟེར་མི་ཆོག་2002་གི་ལོ་ལ་རེད། དེ་དུས་ཡོང་དེ་དུས་དགའ་དུས་མ་ཐར་ཐ་ད་ཁྱེར་དུ་ཡོང་དུས། དེ་ལྟ་བཟོ་དུས་ཁ་ལྟ་ན་ལེ་ད། ད་ཡང་ང་མ་ཡིག་པོ་བསྟན་རྒྱུ་ལོས་ངོམ་གྱིས་ན་མ་ན་ཐོ་ལེ་རེད། དེ་སྐད་ཆ་ལོ་རྒྱུས་ཐོག་མ་ཁོང་རྣམ་པ་ཞུས་ཟིན། ད་ངའི་ལས་ཀ་འགྲོ་ཅིག་ཡག་ཅིག་འགྲོ་ཅི་རེད་ཟེར་ཆག་ཆུས་དོ། དེ་ནས་སྨན་ཁང་ཉིན་མཚན་མེད་པར་སྒོ་མི་འབྱེད་ཀྱི་དེ་ལས་ཀ་ཡག་པོ་དེ་ཡིན་ཆག་ཡིན་ཟེར། ལགས་སོ། དེ་ནས་སྨན་ཡོན་ཆུང་ངུ་རྒྱུ་པ་ལས་ཀ་ཡག་རྒྱུ་པ་དེ་ཡིན་ཆག་ཡིན་ཟེར་ཟེར། ད་དེ་བཟོ་དུས་ཁེ་ལས་སྡེ་ཚན་ཟེར་མི་དེ་རྒྱ་ཁེ་ལས་ཤོར་དུས་ངས་གོ་རེ་ཤོར་དུས་གོ་རེ་ཤོར་མི་དུས། ཁྱོད་ཁེ་ལས་སྡེ་ཚན་བཟོ་བཞག་ན་ཨ་རེད། དེ་བཟོ་དུས་འདི་ཁེ་ལས་སྡེ་ཚན་བཟོ་བདེ་མོ་ཁྱོད་རིགས་ལྟོ་ཕོག་ཡེ་པར་ཆོག་ལེ་རེད། འོ་སྨན་ཡོང་བ་ཚུལ་ཆེ་འོང་ལེ་དོན་བཟོ་དུས། འོ་ད་ལྟ་ངས་འདི་རྒྱལ་ཁབ་ལྟོ་ཕོག་གི་ཆ་ཡོད་མ་རེད་གོ། ད་རུང་དྲི་མ་བྲོ་མ་རེད་གོ། འོ་ད་དེ་བཟོ་དུས་ཁ་ཐུག་ན་ལས། འོ་དེ་བཟོ་དུས་དེ་དེ་འདྲ་རེད་ཟེར་ཟེར། དེ་བཟོ་དུས་དེ་ནི་ངས་མི་ཟ་རེད། འདིའི་ནང་ནས་ད་འབྲོག་པའི་རྔ་མ་བཅད་དེ་སྣ་ཐག་ཟེར་དང་རྔ་མ་བྲག་གི་སྣ་ཐག་ཟེར་དུས་སྣ་ལོ་ཡིས་དཔེ་བཞག་འདུག་ལེ་རེད། ད་དེ་བཟོ་དུས་རེད། ངས་ནི་དེ་མི་ཟ་འདོད་ཟེར་དུས་དེ་མི་མེད་ན། ལས་དེ་སྒོར་མོ་80་དེ་མ་དེ་གི་100་དེ་ཉོ་གལ་བར་ད་ངས་ཡོད་མི་ཤེས་ལེ། ལགས་སོ། དེ་ད་སྒོར་མོ་80་ངས་ག་ནས་གསོག་དགོས། ལགས་སོ། དེ་འདྲ་རེད། རེད། དེ་ལྟར་བཟོ་དུས་སྐབས་ང་འཚོ་ཤོས་དེ་ལས་ཅི་རེད་ཟེར་ཆེད་དུ་ཤ་ཟ་ལེ་མ་རེད། ཆང་འཐུང་ལེ་མ་རེད། ཨོ་དགེ་ཆོས་རུ་ཤ་མ་ཟ་ལེ། ཤ་མ་ཟ་ལོ་ག་ཚད་རེད་སོང་། 53། ལོ་53་ལ་ཤ་མ་ཟ། རེད། ཤ་མ་ཟོས་ནི་ལོ་53་རེད། ཨ་ཧོ། འགྲོ་སོང་ཆེ། ཆང་མི་འཐུང་། ཨོ་དེ་ཆང་ཁོང་ཆེ་རེད་ད་ཟ་ལེ་མི་འཐུང་ལེ་མ་རེད། དུ་བ་འཐེན་གྱི་མ་རེད། དུ་བ་འཐེན་ལེ་མ་རེད། དུ་བཙུན་པོ་དུ་མུ་གི་ཆང་འཐུང་ལེ་མ་རེད། ད་རུང་ཇ་ནི་མ་ད་ཨུ་ཚུགས་རྒྱ་ཇ་མེ་ཏོག་ཡོང་དེ་འཐུང་མ་མྱོང་། ཡ་ཡ། འཐུང་ཉེ་མ་གི། ཡ། ད་དེ་བཟོ་དུས་ཡང་འབྲོག་པ་ཅིག་ཐོག་ནས་མར་ཁུ་འཐུང་རྒྱུ་དེ་འདྲ་མ་ཐེངས་ཀྱི་ཐོག་མ་རེད། དེ་བཟོ་དུས་ཁ་ཐུག་ད་ལས་དེ་ནི་ད་འགྲོ་སོང་ཆུང་དེ་ལས། ད་དེ་ཐད་ལས་མ་རེད། འགྲོ་སོང་ཆུང་ན་དེ་ནས་སྒོར་མོ་མང་པོ་གསོག་རྒྱུ་ཡོད་ར་གི། དེ་སྒོར་མོ་ཚང་མ་ག་ན་གཏོང་ས་རེད། སྒོར་མོ་གཏོང་དུས་དེ་ཟླ་རེ་ལ་སྒོར་མོ་80་རེད་ལས། དེ་མ་གཏོགས་དཔེར་ན་ནད་པ་གི་ལག་ནས་དེ་ནས་སྨན་རིགས། ནད་པ་ནི་ནད་པ་གི་ཉིན་འབྲེལ་བ་ཡོད་མ་རེད། ནད་པ་ས་ནི་ང་ལ་ད་ལྟ་མ་ཟད་ནད་པ་ས་ནི་སྨན་ཡོན་ང་རུ་གི་ལ་ག་འདྲ་ལེན་མྱོང་དོ་རེད། ད་མ་རེད། ད་ཤི་རེ་དཀའ་ལས་དྲག་པོ་རིག་དེ་ནད་པ་ནང་དུ་ང་ནི་སྔོན་མ་དགའ་སྡིག་ལ་མེད་དེ་ཁ་ཐ་ན་ལ་རེད། ནག་མོ་གྲི་གུ་ཤེས་ས་ལ་འགྲོ་དེ་གྲི་གུ་འཐེན་དགོས་འདུག་དེ་གཏད་རོགས་འཐེན་དགོས་འདུག་དེ་རྒྱ་གི་ནི་ཐེབས་པ་མ་རེད། རྐང་ཐང་མ་འགྲོ་མྱོང་རྟ་ཧོང་འགྲོ་མྱོང་རེད། ཨོ་སྤུ་གུ་མ་ཤེས་རུ་བཟོ། འཐེན་མྱོང་འཐེན་མྱོང་འཐེན་མྱོང་། དེ་ཁྱི་ལི་ལྕགས་ལི་དེ་ངས་དྲང་པོ་འཐེན། ད་ང་ནི་རྒྱ་སྨན་གྱི་ཐོག་ནས་རྫས་དེ་ཁྱི་ལ་ཤོད་དགོས་འདུག་དེ་ནི་མཉམ་འབྲེལ་སྨན་ཁང་ང་བི་ཐུག་དུས་ཁ་ཐུག་ན་ལས། དེ་ནི་རྒྱ་སྨན་བཏང་ཟེར། རྒྱ་སྐད་གོ་ལེ་མ་རེད་ད། ཨོ་དེ་དུས་ངས་སང་ཡུལ་ལུང་ཆུས་གི་རྒྱ་སྨན་པ་ཅིག་གི། ཡ། ཧོང་ཕེན་ཚེ་མ་ཅིག་ད་ང་མོ་ཁུར་ཐག་ཆོད་ཡིན་ཐིག་ལགས་སོ། ད་བཟོ་དུས་ཁ་དེ་རྒྱ་སྨན་བཏང་དུས་དེ་དུས་ང་སྡེ་དམག་དང་ཤུགས་དགོས་སྡེ་དམག་ང་ཤུགས་སྨན་ཁང་སོང་གི། དེ་ནི་རྒྱལ་བདག་འོག་ངར་དངུལ་འཛིན་འོག་ངར་བཟོ་ལོ་མ་རེད་རེད། ད་བཟོ་དུས་ཁ་དེ་ད་ལྷ་རིན་པོ་ཆེ་དེ་དུས་ལོག་མྱོང་ལས་ང་ལུས་པོ་སྙིང་པོ་རེད་ཅེས་ཨ་མི་རེད། སྡེ་དམག་དམག་རྩེ་གཞུང་ཅི་མི་རེད་ཡ་སྨིན་མ་ག་གི་ཁྲི་དུས་ཅི་ཅིག་བཟོ་དགོས་ལེ་རེད་སེ་མཐའ་མི་ཤོབ་སོང་དེ་མ་ཅིག་ལུང་པ་ཁོང་རྩེ་ཅིག་གི་རྫ་ཁོག་ནས་ཡོང་འགྲིག་གི་བཤད་ཀྱི་ངེད་ཀྱི་ཟླ་བ་གཉིས་ཚེ་དེ་དུས་ང་སྨན་ཁང་བཙུགས་ནས་ཤི་ལོ་མ་རེད། ཟླ་བ་གཉིས་ཚེ་ཅིག་སློབ་སྦྱོང་ཚུགས་ཏེ་ཞྭ་ཁྲག་འཁོར་ཅིག་ལས་མང་དུ་ཁེ་ཀུན་ནས་ཟླ་བ་གཉིས་ཚེ་གཞུང་ཟིན་ཉི་མ་15་ཐར་རེད་དེ་བོད་བཤད་སུ་བཟོ་རྒྱུ་དེ་གཞུང་ལྟར། ཡ་ད་དེ་ཚོ་གཞུང་དུས་དེ་ནི་ས་ཁུག་རེད། ཨུ་ཚུགས་ནི་ངས་ལྟ་གལ་མེད་ང་ཁ་ཐོང་ཡོད་མ་རེད། ད་ས་ཁུག་རེད། འཕྲུལ་རྟ་ནི་ཡོད་ལེ་མ་རེད། རླངས་འཁོར་ནི་ཡོད་ལེ་མ་རེད། གདུང་ཐ་ནི་ཟམ་པ་ཡོད་ལེ་མ་རེད། དེ་ནི་རྒྱུག་དགོས་ལེ་འདུར་དགོས་ལེ་རེད། དེ་འདི་ནི་ཚེ་འདི་གལ་ཕུག་གི་ཆག་ཅིག་འདུག་དེ་གའི་ཁ་འགྲོ་མི་ཡོད་ཟིན་མི། ནག་མོ་ང་འགྲོ་ཚར་དུས་དེ་གའི་ཤེས་མ་འདུག་ཤེས་མི་ཅིག་ཉེན་རྟོག་གཅིག་མེད། འོ་སྨིན་མ་ལ་ང་ ཕ་གི་མ་ཤེས་རུ་བཟོ་དུས་ནག་མོ་ག་ཚད་ལ་ཕ་གི་ཤེས་རུ་བཟོ་མྱོང་ཀྱང་། ད་ཕར་ཚུར་བཟོ་དུས་ནི་འདོ་རྒྱ་ཡན་ཆོད། 170་80་མི་བཟང་གཅིག་ནི་རེད་ཡོད་མ་རེད། ད་གྲི་གིས་ཐལ་མ་སོང་སྨིན་མ་ལི་མ་སོང་དུས་ཁ་ཐུག་ན་ལེ་རེད། འདོ་ཡར་ལ་མི་འདི་རྐང་ཐང་འགྲོ་དགོས་མི་འདི་རྟ་ཆེན་འགྲོ་དགོས་ལེ་རེད། དེ་སྨན་རྒྱ་སྨན་ཅི་སོང་ན་མ་གཏོགས་ངས་རྒྱ་ལོ་གཅིག་ལས་མ་མྱོང་གོ། འོ་ད་ནུ་མི་འདུག་གི་ཐུག་ནི་ཁོ་ཚང་ཉིན་ཚ་བ་གཉིས་འགྲོ་ལེ་རེད། ཟ་མ་འོ་ཞིམ་པ་འགྲོ་ལེ་རེད། ད་ལྟ་བཟོ་དུས་སྐོར་ཅིག་འོ་མ་ཤེལ་དམ་གོང་རེད་མ་གྲོགས་རེད་རེད་རྒན་དུས་རྒན་ཡོང་དུ་མ་ཡུལ་རྒན་དེ་མི་ཤེས་ལེ། ད་མ་གཏོགས་སྒོར་མོ་གཅིག་ལས་མ་མྱོང་གོ། འདོ་རྒྱ་མི་ཁུར་དེ་འགྲོ་སོང་གི་ལས་མ་རེད། དེ་དང་ཁབ་ཐུག་རེད་ཅིག་ཏུ་ངས་ཁབ་ཐུག་ག་ལ་ལས་མ་མྱོང་། འདོ་དེ་ཀོ་དང་འདྲ་བོ་ཅི་སོང་ནས་སོག་པོ་ཅི་སོང་ནས་སོག་པོ་ང་སོ་དེ་ཆེན་པོ་ཅན་དུ་ཧྲི་ཅི་དང་ཁ་ཅིག་ནས་འདུག་སོག་པོ་དེ་གྲི་ཐོ་ཆེན་པོ་སྤང་དེ་གི་ལས། ད་དུ་ཅག་གི་དོ་བོ་ཅན་ནི་དེ་རག་དེ་པ་ཅིག་ལ་དེ་འོ་རིམ་པ་ལས་གི་མ་དེ། ར་བུ་ལ་རོ་ཁུ་འགྲོ། ཨོ། དེ་རེད་རེད་ཚོ་རེད་ར་བུ་ལ་རིམ་པ་ལས་མ་ཁ། ཧ་ལས་པ་རེད་ཧ་ལས་པ་རེད། དེ་ལྟ་བཟོ་དུས་རྒྱ་མི་ཤི་ཟེར་གྱི་པོ་དོ་འུ་ཐུག་ཤི་ལུགས་དོན་རེད། དེ་རེད་དེ་རེད། ད་ལྟ་བཟོ་དུས་ཁྱོད་སྨན་ཁང་སོང་དུས་ངེད་གཉིས་འབྲེལ་བ་མེད། སྨན་གྱི་ནང་ཟ་དུས་མེད་ཟེར་ཚིག་ཕུད་ཀྱང་ད་དུ་མི་ཁྱོད་ཟུར་ནས་ཁྱོད་ཟ་ཚོད་ཡོད་ཟེར་དུས་དེ་ཡི་དེ་ནང་སོང་དུས་དུས་རྒྱུན་ཁྱོད་ཨ་རག་བཏང་འདུག་མི་ལོ་རེད། སྒོར་མོ་གཅིག་ཟ་མ་མྱོང་། དེ་ཕ་ཡི་རེད་ནི་ཀོ་རེ་འདི་མ་གྲོགས་རེ་རེད་དེ་གཅིག་འོ་མ་ཤེས་དུས་གོང་རེ་ད་རེ་ཁེ་ཡོང་དེ་འགི་ད་མར་ལ་མར་གི་གོ་ཟི་དེ་ཡང་ཕར་རྒྱ་གི་ཁུར་ལི་ཡ་མེད་དེ་ལྟ་ཚུལ་དེ་ད་རེད། ད་ཅི་རེད་ཟེར་ཆག་ཆག་དུ་དགུན་ཁ་ངས་ལས་ཀ་ཚབས་ཆེ་ཡོང་དུས་ཁ་དེ་ཉིན་གུང་ཁེ་ཚད་མི་མི་ཟ་དུ་ནང་རྒྱ་ནས་ནུབ་ཆུ་ཕ་རོག་ཏུག་ཅིག་ད་རུ་དུ་བཞིན་དུ་མྱོང་གོ། ཉིན་གུང་ཟ་མ་མ་རུང་དུ་བ་དུ་ལུ་གུ་དར་ཁེ་ཆེ་རེད། འོ་2015་གི་ལོ་ཁྲོན་དེལ་སྨན་ཁང་ནང་དགུ་ཐུག་དེ་ནས་ཟ་མ་མི་ཟ་ད་དག་ལུས་པོ་དར་གི་ཆེ་འགྲོ་ལུས་ཚེ་ད་འདྲ་རེད། ལགས་སོ། ད་ཁྱེད་རང་རྒན་དང་མཉམ་པོ་ད་ཕལ་ཆེར་ལོ་མང་པོ་རེད་སོང་ཟེར་ར། རེད་རེད། ལོ་ག་ཚོད་རེད་ཚེ་ད། ལོ་ཕལ་ཆེར་རྒན་དང་མཉམ་དུ་ད་700་ཟེར་རེད་འགྱོ། ལོ་700་ཆེ། ལགས་སོ། ད་དུས་རྒྱུན་དེ་ནད་པ་ཚོ་དུས་རྒྱུན་ད་རྒན་སྒྲོལ་མ་ཚེ་རིང་གི་ས་ནད་པ་ལྟ་ས་ནད་པ་གཙོ་བོ་གཙོ་བོ་ག་འདི་ཤོག་ནད་པ་ཚོ། གཙོ་བོ་གཅིག་ཕན་ས་དུ་ཕོ་ཁ། མཆིན་པ་ད་དེ་ཚོ་ཤོག་ནི་རེད། དེ་འདྲ་ཅིག་རེད། རེད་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 རེད། ད་ཅི་རེད་ཉི་མ་རེ་རེ་ལ་འདྲ་བཟོ་དེ་སྤྱིར་བཏང་ སྨན་ཡོན་དེ་གོང་བདེ་མོ་གྲོང་མོ་ར་ཟླ་བ་གཅིག་ལ་སྨན་སྣ་ཁ་ན་སྒོར་མོ་6་འདྲ་ཅིག་རེད་ཟེར། དེ་སྒོར་མོ་6་གི་ཟླ་གཅིག་སྨན་ཅི་འདྲ་ཅིག་བྱིན་དགོས་རེད། ད་ཟླ་བ་གཅིག་གི་འཐུང་རྒྱུ་ཤར་སེ་ཡོད་ནི་རེད། ཨ་རེད། རེད་རེད་རེད། ཡ། དེ་ནས་སྨན་གསུམ་ཡང་གི་ཡིན་ནི་མ་རེད། སྨན་གཅིག་ག་སྒོར་མོ་3་རེད་མོ། དེ་ནས་སྨན་གཉིས་ལ་སྒོར་མོ་6་རེད། ཟླ་བ་གཅིག་གི་སྨན་ལ་སྒོར་མོ་6་རེད། ཟླ་གཅིག་གི་སྨན་ལ་སྒོར་མོ་6། དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ནས་སྤྱིར་བཏང་སྨན་དེ་ཚོ་ཡང་ཁྱོད་ཚོ་ག་ལ་སྨན་རྩྭ་དེ་ཚོ་ཚིག་འདི་ཕར་འགྲོ་སོང་གཏོང་གི་ཀྱི་ར། རེད་རེད་རེད། དེ་འདྲ་ཅིག་རེད། དེ་ནས་སྨན་ཉོ་དགོས་ནི་རེད། རིན་གོང་མཐོན་པོ་རེད་མོ། རེད། དེ་རེད། དེ་འཕྲོས་ནས་ད་ང་ཅིག་ཡང་ར་མཐོ་སྒང་གི་ས་ནས་སྨན་འཐུ་སྒྲུབ་ཡེད་རྒྱུ་ཧ་ལས་པ་མང་པོ་ཡོད་ནི་རེད། དེ་ཚོ་གི་སྐབས་ལས་ཀ་ཚབ་ཚང་མ་རིན་མེད་གི་རྒྱག་དགོས་ནི་རེད། དེ་འདྲ་ཅིག་རེད། ད་དེ་རྗེས་ཁྱེད་རང་རྒན་སྒྲོལ་མ་ཚེ་རིང་དང་མཉམ་དུ་ད་ལས་ཀ་སྒྲུབ་པའི་སྐབས་སུ་རྒན་ས་ནས་སློབ་སྦྱོང་བཟོ་རྒྱུ་གཙོ་བོ་ན་ཅི་ཅི་ཡོད་ད། ད་གཙོ་བོ་སྨན་འཐུ་སྒྲུབ་ཀྱི་ཕྱོགས་ནས་ཡིན་ན། སྨན་སྡེབ་སྦྱོར་གྱི་ཕྱོགས་ནས་ཡིན་ན། ནད་སྨན་སྤྲད་སྟངས་ཀྱི་ཕྱོགས་ནས་ད་ཉམས་མྱོང་ཧ་ལས་པ་ཕུན་སུམ་ཚོགས་པ་ཡོད་ནི་རེད་མོ། རེད། ད་དེ་ཚོ་གི་ཕྱོགས་ནས་ད་ཅི་ཟེར་དགོས་རུང་རང་གི་སེམས་ལ་འཛིན་རྒྱུ་སློབ་སྦྱོང་ཡེད་རྒྱུ་ཧ་ལས་པ་མང་པོ་ཡོད་གི། ལགས་སོ། ད་རྒན་ལགས་ཡིན་ན་ཟེར་ན་ད་ཁོ་ད་ལོ་ལོ་71་ཡིན་རེད། རེད་རེད་རེད། ད་མ་འོངས་པ་ལ་ཚེ་ག་ཚོད་འདུག་རྒྱུ་ཡ་ཁོ་ཧ་མི་གོ། ངས་བསམ་ན་ད་རྒན་ལགས་ད་སྐུ་ཚེ་100་ཡན་ཆད་བཞུགས་རྒྱུ་གི་དེ་འདྲའི་རེ་བ་དང་ཡིད་ཆེས་ཡོད། རེད་རེད། ཡིན་ན་ཡང་ད་རྒན་ལགས་ཨོ་ད་མ་འོངས་པ་ཡིན་ན་ད་ག་སྲིད་ཁོ་འཇིག་རྟེན་ཁམས་ལ་མེད་པར་ཆགས་སོང་ན་འགན་ཚང་མ་དུ་ལྟ་ནས་རྒན་ལགས་ཀྱི་འཆར་གཞི་སོགས་དེ་འདྲ་ཚོ་བྲིས་འདུག་ཨ། དེ་འདྲ་ཅིག་བྲི་དགོས་ཀྱི་རྒྱུ་མཚན་ཤེས་ན་རྒན། དེ་ཆོག་གི་དེ་ཚོ་མ་བྲིས་ན་རེད། མ་རྩ་ཅན་རེད་ཟེར་ན་དེ་མི་རྟག་པ་རེད། ལགས་སོ། མི་རྟག་པ་ནི་བླ་མ་འདྲ་བའི་མི་རྟག་པ་སྒོམ་སྒོམ་ཚུལ་དོ་མ་སྒོམ་ཆུ་མ་འགྲོ་བ་དེ་བསྡད་ཟེར་རེད། ལགས་སོ། བླ་མ་མ་རེད། གྲྭ་པ་མ་རེད། མི་རྟག་པ་མ་སྒོམ། ད་ནི་ཕི་ཡར་མར་བཏང་བ་དེ་ཁ་དེ་ནི། སྨན་པ་མཁས་པ་རྣམས་མཁས་ཤིང་ཅི་གི་འདུས་འགྲོ་ཟིན་གི། ད་ཚེ་སྒྲུབ་རྡོ་རྗེ་ངེད་གཉིས་ཚེ་སྒྲུབ་རྡོ་རྗེ་སྦྲུལ་ལོ་བར་ང་རྟ་ལོ་བར། ད་ལ་ཅི་ཅིག་ཡིག་ཆ་འདྲ་ལས་ཅི་ཅིག་མ་བཟོས་ནས་སང་ཉིན་ཚོགས་ཤིག་འདྲ་རྒྱས་སོང་ནས་ད་གི་ད་དུ་རེད་ཟེར་མི་གི་སོང་། ངས་ཚེ་སྒྲུབ་རྡོ་རྗེ་འདི་ཟེར་གི་ནས་ཤི་ཟེར་གི་ནས་སྒྲུང་རྒྱལ་ལྟར་དུ། ད་གི་སྔོན་དྲག་བྱེད་དུ་འདི་བཙོག་པ་མ་ད་ཐག་ཏུ་དོར་བཟོས་ཟིན། ཡི་གེ་ཚོ་ཅིག་བྲི། གཙོ་ཆེ་བ་དེ་མ་འོངས་པ་གི་ཁོ་གི་ད་སྨན་ཁུང་དེ་འདི་འདྲ་འདི་འདྲ་ཅིག་སྐྱོང་དགོས། ཨོ་དེ་ཁྲ་ཁྲ་ཁྲི་ཁྲི་ཚོ་བྲིས་ཁ་བ། ལགས་སོ། དེ་ནས་མ་དེ་དང་པོ་བྲིས་བྲིས་པ་ཙོག་ཙོག་ནས་ངེད་ཚང་ཡན་ཐང་ཡོད། ཡན་ཐང་ད་འདི་ཕི་ཡོན་ཨོ་རུ་པར་ག་ཆོག་དེ་ལ་དེ་ཡག་པོ་ཡིན། འདི་བསྟན་ཉིན་བསྟན་ཉིན་ཡོད་ལེ་རེད་དགོས། ཁྱོད་ངོ་མ་ཤ་འདྲ་འགྲོ་ཆོག་ཅིག་ཏུ་ཡི་གེ་བྲིས་དུ་པོ། དེ་ནམ་ཆེན་རེད། ཙོག་ཙོག་ནི་སྡུག་མཐའ་ནི་དག་ཡིག་དང་བ་ད་ཙོག་ཙོག་དག་ཡིག་ལྟ་འདུག་མ་རེད། དེ་བཟོ་དུས་དེ་ཁྱི་ཆེན་རེད། དེ་ནི་མི་བཟོ་དུས་ཟས་ཁྱི་ཐ་མ་ག་རེད། ད་ཞུ་དང་ང་ཚོ་དུས་ཚོད་ཐུང་ཐུང་རེད་རྒན་ལགས། ད་དེ་རིང་རྒན་དང་མཉམ་དུ་ལ་ད་ལོ་ངོ་49་ཙམ་གྱི་ངོ་མ་རྒྱུན་འཁྱོངས་བཟོ་ཞིག་གི་དེ་གི་སྙིང་སྟོབས་དང་རེད། རེད་རེད། ལོ་ངོ་49་གི་རིང་ལ་ད་ནད་པ་ཕལ་ཆེར་ཁྲི་100་ཟེར་དེ་རེད། སྙིང་སྟོབས་དང་། དེ་ནས་མ་ཚད་པའི་གི་ད་མ་འོངས་པ་ལ་ཡང་རྒན་ལགས་འདི་འདྲའི་གི་སློབ་མ་མང་པོ་གསོ་སྐྱོང་བཟོ་ཐུབ་རྒྱུ་གི་དེ་གི་སེམས་རྒྱ་ལ་སོགས་པ་དང་། དེ་ནས་ང་ཚོ་གི་རྒྱ་ཆེ་བའི་མང་ཚོགས་ཁྱད་པར་དུ་ས་ཁུལ་ལུང་ཁུག་གི་ད་ནད་པ་མང་པོ་གི་ཚབ་བྱས་ནས་ད་ང་རང་ཡིན་ན་ང་ཚོ་ཕ་མ་ཚོ་ལ་ཡང་སྔོན་མ་དགེ་རྒན་ས་བསྟེན་ས་འགྲོ་མྱོང་ལ་རེད་རེད། ཚང་མ་ལ་རྒན་ལགས་བཀའ་དྲིན་ཆེ་ཞུ། དེ་རྒན་ཡིན་ན་མ་འོངས་པ་ལ་སྐུ་ཚེ་རྒྱ་མཚོའི་སྟེང་སྐུ་ཁམས་མཆོག་ཏུ་དགེ་བའི་གི་བཀྲ་ཤིས་སྨོན་འདུན་ཡོད་གི། ཐུགས་རྗེ་ཆེ་རྒན། གྲོང་ཚོའི་འཕྲོད་བསྟེན་ཁང་ནི་སྨན་པ་སྒྲོལ་མ་ཚེ་རིང་གི་གནས་སྐབས་ཀྱི་ཁྱིམ་གཞི་ཡིན་ལ། ཁོང་གིས་ཚེ་གང་བོའི་རིང་ལ་བྱ་བ་གཅིག་ལས་བསྒྲུབས་མེད་པ་དེ་ནི་ནད་པ་ལ་སྨན་བཅོས་བྱ་རྒྱུ་དེ་རེད། ཁོང་གིས་ནུས་ཤུགས་ཡོད་རྒུས་ནད་པར་སྨན་བཅོས་བྱས་ནས་ཕ་ཡུལ་གྱི་འཕྲོད་བསྟེན་བྱ་གཞག་ལ་བྱས་རྗེས་རབ་དང་རིམ་པ་བཞག་ཡོད། དེ་ཡང་ཁོང་དང་ཁོང་ལྟ་བུའི་གྲོང་གསེབ་སྨན་པའི་བླ་ན་མེད་པའི་མཛད་རྗེས་ལ་རྗེས་སུ་ཡི་རང་ཞུ་རྒྱུ་ཡིན། ས་འདི་ཡི་ས་ངོ་མ་ཤེས་སོང་ན། གེ་སར་རྒྱལ་པོ་འཁྲུངས་ས་སོང་རེད་ཡ། བ་ང་ལ་ཁྱོད་ཡོད། དུང་བ་ཁྱོད་ལ་དད་ཡོད། ཚེ་སྔོན་ལས་ཀྱི་དབང་གིས་ང་གཉིས་མཉམ་དུ་འཕྲད་སོང་། ང་གཉིས་མཉམ་དུ་འཕྲད་སོང་། ཁྱེད་ནི་ང་ཡི་ཚེ་རོགས། ཁྱེད་ནི་ང་ཡི་རྟེན་ས། ཁྱེད་ནི་ང་ཡི་མི་ཚེ་ནང་གི་ཆ་ཡ་དེ། མི་ཚེ་ནང་གི་ཆ་ཡ་དེ། ལུས་ཀྱི་བུ་མོ། ལམ་གྱི་འགྲོ་རོགས། ལམ་གྱི་བུ་ཆུང་། ལས་ཀྱི་ཚེ་རོགས། ལས་ཀྱི་ཚེ་རོགས། ལམ་གྱི་འགྲོ་རོགས། ཨ་ར་ར་ལ་སེམས་ཀྱི་ར་སེམས་ཀྱི་ར་ལ་ཉམ་ཆུང་ཞིག་སོ་ཡ་ལ་གོང་མ་ལ་ལ་མཆོད་པ་མི། སེམས་པ་དྲང་ས་ཁྱོད་ཡིན། དུང་བ་འཁོར་ས་ཁྱོད་ཡིན། བརྩེ་བ་གངས་ཀྱི་རི་དེ་འགྱུར་མེད་བྲག་ལས་སྲ་བོ། འགྱུར་མེད་བྲག་ལས་སྲ་བོ། ལུས་ཀྱི་བུ་མོ། ལམ་གྱི་འགྲོ་རོགས། ལམ་གྱི་བུ་ཆུང་། ལས་ཀྱི་ཚེ་རོགས། ལས་ཀྱི་ཚེ་རོགས། ལམ་གྱི་འགྲོ་རོགས། ཨ་ར་ར་ལ་གངས་ཀྱི་རི། གངས་ཀྱི་རི་ལ་ཉམ་ཆུང་ཞིག་སོ་ཡ་ལ་གོང་མ་ལ་ལ་མཆོད་པ། ཨ་ར་ར་ལ་དུང་གི་རི་དུང་གི་རི་ལ་ཉམ་ཆུང་ཞིག་སོ་ཡ་ལ་གོང་མ་ལ་ལ་མཆོད་པ་མི། སོ་ཡ་ལ་གོང་མ་ལ་ལ་མཆོད་པ་མི། གཟིགས་མོ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། སྐུ་ཉིད་ཀྱི་འཆར་ཤེལ་འོག་གི་མཚན་ཉིད་དབང་གྲགས་ཤེས་པའི་ཤེས་ན་གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གོང་མ་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།